ཆུང་ཆུང་འདི་ཞིག་ངས་ལབ་ཁྱོད་ཚོ་རྣམ་དཔྱོད་དཔེ་ཆུང་ཆུང་འདུག་ལབ་རྒྱུ་མཚན་འདི་རེད་བ། རྣམ་དཔྱོད་ཆུང་དྲགས་དུས་ཙམ་པ་ནས་ནི་མ་ཎི་བགྲང་དུས་ལམ་སང་ག་རེ་སུ་ཤི་རེད་ལབ་འདི་དྲི་མཁན་མང་པོ་བྱུང་སོང་ང་ལ། འདི་གཅིག་པ་གཅིག་རྐྱང་ཁྱེད་རང་གི་དགོངས་ཚུལ་འདི་རེད་ད། དེ་ཡིན་ཙང་ཁྱེད་རང་གཟིགས་དགོས་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་60་ཕེབས་ཤག་ཨོཾ་མ་ཎི་པདྨེ་ག་ལ་འོ་རེད་ཟེར་ད་འདི་ལ་དེ། དེ་དྲི་བ་འདི་ཁྱེད་རང་དགོངས་པ་བཞེས་ད། ཁྱེད་རང་མ་ཎི་འདི་སྐྱོར་དགོས་རེད། མ་ཎི་དགོངས་གཞི་སྦྱར་ད་ཨ་ནི་ཧ་གོ་གི་རེད། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཟུར་ཆུང་ཆུང་ཅིག་དཀའ་ངལ་འཕྲད་ལམ་སང་མ་ཎི་ཁ་ནས་ཐོན་ཡོང་གི་རེད། ཁོ་བྱང་ཆུབ་སེམས་ཀྱི་རྒྱུ་གི་བྱིན་རླབས་ཐོབ་དགོས་རེད་དེ་ཚོ། དེ་ཁྱེད་རང་མཁྱེན་དགོས་རེད་ཞུ་ཡིན་དེ་རེད་བ། ཨ་ནི། ད་དེ་ཁ་སང་ངེད་ཀྱི་དྲི་བ་དེ་ཚོ་ལན་འདེབས་བྱེད་ཚར་རྒྱུ་དེ་འདྲའི་དྲི་བ་དེ་འདྲ་མང་པོ་འདུག་རང་འཇགས་རང་འཇགས་སླེབས་ཤག་འདི་ཚོ་ལ་ངས་ལན་འདེབས་ཞུ་གི་མེད། རེད་བ། ཨ་ནི་དེ་ལ་ཆོས་འཕེལ་བློ་བཟང་ལགས་ཟེར་མཁན་ཞིག་འདུག་ར། ཆོས་འཕེལ་བློ་བཟང་། ཨོ་ཡ་ཨོ་ཡེ་བྲིས་ཤག་ཨོ་ཡེ་ཟེར་བ། ཨ་ནི་བློ་བཟང་སེང་གེ་ལགས། བློ་བཟང་སེང་གེ་ཁྲིམས་ལ་ཐུག་ནས་ཕམ་པ་རེད་ད་གསུངས་ཤག་དུས་ཚོད་རྫོགས་ལ་ཉེ་བའི་སྐབས་དེར་ས། ངན་པ་ལག་འབྲེལ་བྱས་ནས་ཁྲིམས་ཁང་གཏོར་བ་རེད་ད་ས། ད་ཆོལ་གསུམ་གྱི་མཐུན་ལམ་གཏོར་བ་རེད་ད་ས། མ་རིག་པའི་བློ་མིག་བསྒྲིབས་པ་དེ་ལྐུགས་པ་ཁྱེད་རང་རེད་འདུག་ས། བྱང་ཆུབ་ཁྱེད་རང་མ་རེད། ཁྱེད་རང་རེད་འདུག་ཟེར་ར། ཨ་ནི་བྱབ་ཆུང་ཁྱེད་རང་གིས་ས། སྐྱོན་སྤོང་། སྐྱོན་སྦྱོང་ཇི་ཙམ་བྱས་ཀྱང་ཕན་ཐོགས་མེད་པ་ས། ལྐུགས་པ་ཁྱེད་རང་གིས་རང་རྟགས་བསྟན་གྱི་རེད་གསུངས་ཤག་ཨོཾ་མ་ཎི་པདྨེ། ད་དེ་འདྲ་རེད། བློ་བཟང་ཆོས་འཕེལ་བློ་བཟང་། སྙིང་རྗེ། ད་ཁོ་རང་བཀའ་མོལ་གསུང་སྟངས་ཅིག་ལྟ་ད་དང་པོ་རེད་བ། ནི། ད་ཁྲིམས་ལ་གཏུགས་ནས་ཕམ་པ་རེད་གསུངས་ཤག་དེ་ཡང་ང་ཚོ་ཡང་ཡག་པོ་ཤེས་དགོས་རེད། ང་ཚོ་ག་ཅི་ཡིན་ནས་སྐད་ཆ་ག་རེ་ཡིན་ནས། འཕོ་འགྱུར་བཏང་རྒྱུ་དེ་ཤོར་ཡོད་མ་རེད་ད། འོ་འདི་ངེས་པར་དུ་ཧ་གོ་དགོས་རེད། འཕོ་འགྱུར་བཏང་རྒྱུ་དེ་ལ་ཤོར་ཡོད་མ་རེད། རེད་བ། ད་དེ་མ་ཉེས་ཁ་གཡོག་སྐད་ཆ་ག་ལ་ལས་རྙོག་དྲ་དེ་རྙིང་བ་ག་ལ་མར་འགྲོ་དགོས་རེད། འོ་འདི་ཤེས་དགོས་རེད་ང་ཚོ། ཡིན་ནའི་འདི་ངས་གལ་ཁྱད་པར་མི་འདུག་རེད་བ། སྲིད་སྐྱོང་གིས་ཁོ་རང་གིས་གསུངས་བཞག་རྒྱུ་འདི་ད་ལྟ་ཏག་འདི་སྐད་ཆ་རིང་པོ་ཆགས་འདུག་ང་འདི་གར་ཞུ་གི་མེད། འོ་ཤོར་བ་རེད། འོ་དེ་དེར་གལ་སྐད་ཆ་གལ་བཤད་ཡོད་མ་རེད། དགོངས་དག་ཞུས་ཡོད་རེད། འདི་ཚར་བ་རེད་བ། ཨ་ནི་དུས་ཚོད་རྫོགས་པ་ད་དུས་ཁྱེད་རང་ཡིན་ན་དངོས་གནས་བྱས་ན་སོ་སོ་གི་སོ་སོ་རྒྱ་གར་ད་ང་ཚོ་སོ་སོའི་ལུང་པའི་གི་སོ་སོ་པ་ཕ་ཁ་མཆུ་ཐུག་ནས་པ་ཕ་ཁ་མཆུ་ཤོར་ན་དགའ་དགོས་ངེས་ཅིག་འོ་འདི་འདི་རྒྱུ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་བཟོ་ལྟ་དེ། ཨའོ་ཟེ་སོ་སོ་པ་ཕ་ཤོར་ན་སོ་སོ་གི་སེམས་ཚོར་སླེབས་དགོས་རེད། འོ་ནི་ཅང་ལེགས་མི་འདུག་འོ་འདི་ངེས་པར་དུ་ཁྱེད་རང་ཧ་གོ་བ་བྱེད་དགོས་རེད། ཨ་ནི་དུས་ཚོད་རྫོགས་པའི་ཉེ་བའི་སྐབས་ལ་སྐབས་དེར་ས། ངན་པ་ལག་འབྲེལ་ག་རེ་བྱས་ཡོད་རེད། དགོངས་པ་བཞེས་དང་། དེ་ཚོ་པར་དཀྲོག་ཤིང་རེད་ད། དཀྲོག་གཏམ་རྒྱག་པ་རེད། ངན་པ་ལག་འབྲེལ་གལ་དགོས་བྱས་ཡོད་མ་རེད། དྲང་པོ་བཤད། སྤྱི་འཐུས་གྲོས་ཚོགས་དེ་ནང་ལོགས་ཡ་གྲོས་ཚོགས་དེ་ནང་ལོགས་ལ་ཡ་ནམ་རྒྱུན་དུ་ནས་རེད་བ། གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ། གསུམ་ཆ་གཉིས་ཀྱི་འོས་ཤོག་བླུག་མཁན་དེ་ཚོ་གཟིགས་དང་། དེ་ཚོ་ཚང་མ་ལ་རེད་བ། སྲིད་སྐྱོང་ལ་ག་དུས་ནས་དགག་བྱ་བྱེད་མཁན་དེ་ནས་མི་མང་པོ་ཡོད་རེད་དེ་ནང་ལ། ད་ལན་དེ་ག་ཅིག་ནས་ཁོང་ཚོ་ཚང་མ་གཅིག་གསུམ་ཆ་གཉིས་ལ་ཚུད་རེད། རྒྱུ་མཚན་ཡོད་རེད་དེ། དེ་སྲིད་སྐྱོང་གང་ནས་མཁྱེན་མ་རེད། སྲིད་སྐྱོང་གི་རྐང་བཙུགས་འདི་ད་ལྟ་འདི་ཁྲིམས་ཞིབ་པ་འཕོ་འགྱུར་བཏང་མཁན་ཁྲིམས་ཞིབ་བཀའ་བློན་མ་རེད་ད། སྲིད་སྐྱོང་མ་རེད། དེ་ཁྱེད་རང་ཧ་གོ་བ་བྱེད་དགོས་རེད་དེ། རེད་བ། ཨ་ནི། ད་འདོད་ཁ་ཤས་བཤད་ཀྱི་འདུག་སྲིད་སྐྱོང་གིས་དེ་འདྲས་བྱས་རེད་ཟེར། དེ་འདྲས་ག་འདྲས་གསུང་གི་ཡོད་རེད། དེ་འདྲས་དཀོན་མཆོག་གསུམ། བསམ་བློ་ཡག་པོ་བཏང་བར་སྐད་ཆ་དེ་ཚོ་པུ་ར་དངོས་གནས་ཀྱི་ད་རྒྱ་མི་གུང་ཁྲན་ཏང་གིས་དེ་ནི་ལྟ་བ་ལངས་ཕྱོགས་ཀྱི་ཁྱེར་ནས་དེ་ནི་ང་ཚོ་བོད་པའི་སྤྱི་ཚོགས་གཏོར་གྱི་ཡོད་རེད། ད་དེ་ཆོས་འཕེལ་བློ་བཟང་ལགས་ཁྱེད་རང་ཡག་པོ་དགོངས་པ་བཞེས་རོགས་གནང་། དེ་འདྲས་མ་རེད་ད། དགོངས་པ་ད་ཁྱེད་རང་བསམ་བློ་བཏང་ད། ཨོཾ་མ་ཎི་པདྨེ། རེད་བ། དེ་ནས་ཡ་ང་ལྐུགས་པ་ཡིན། ཡོན་ཏན་མེད། དྲང་པོ་བཤད། རེད་བ། ཡིན་ནའི་ང་གདོང་སྟོན་ནས་བཤད་ཀྱི་ཡོད། དྲ་རྒྱ་ནང་ལ། རེད་བ། མི་ཚང་མ་མདུན་ལ། གང་ཟེར་ན་སོ་སོ་ང་བདེན་པ་གི་ང་རང་ལ་བདེན་པ་ཡོད་ཟེར་ཡིད་ཆེས་བྱས་ནས་ངས་བཤད་ཀྱི་ཡོད། ཆོས་འཕེལ་བློ་བཟང་ལགས་ཁྱེད་རང་གདོང་པ་སྟོན་ཕོད་ཀྱི་མ་རེད། ངོ་ཚ་གི་རེད། ངོ་ཚ་གི་རེད། ཨ་ནི་སེམས་པ་ཁོག་པ་ནག་པོ་གི་ཡི་གེ་དེ་ཚོ་བྲིས་ཐུབ་ཀྱི་རེད། རེད་བ། མི་མདུན་ལ་སྟོན་ཕོད་ཀྱི་མ་རེད། རེད་བ། འོ་འདི་ཁྱེད་རང་དགོངས་པ་བཞེས་དགོས་རེད། རེད་བ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་གསུངས་རེད། དྲ་རྒྱ་དེ་སུ་དོན་དོན་རེད། ཁྱེད་རང་གི་དེ་འདྲས་ཀྱི་བློ་འཚབ་དང་དཀའ་ངལ་དེ་འདྲས་ཡོད་ན་དྲ་རྒྱ་ནང་ཐོན་ནས་མར་གསུངས་ཤོག་གསུང་ཆོག་རེད། ཁྱེད་རང་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། རེད་བ། རྒྱབ་ལ་བསྡད་ནས་མེ་སྤར་བསྡད་མཁན་དེ་ཡག་པོ་མ་རེད་ཞུ་འདོད་བྱུང་སོང་། དེ་དགོངས་པ་བཞེས་རོགས་གནང་ཁྱེད་རང་། ཨ་ནི་དེ་ནས་བསྟན་འཛིན་འོད་ཟེར་ཟེར་མཁན་ཞིག་འདུག་བསྟན་འཛིན་འོད་ཟེར། དེ་ག་རེ་གསུངས་འདུག་ཟེར་ན། Tell about བསྟན་པ་ཡར་འཕེལ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ། ཨ་ནི་ནག་རོང་དོན་གྲུབ། བསམ་ཡས་བློ་དགའ། ད་ཁོ་རང་ཚོ་དེ་ཚོ་མང་པོ་མང་མིང་བྲིས་ཤག་ད་དེ་ཚོ་འདྲ་བོ་དེ་ཚོ་གི་ད་ལྟ་གི་རྙོག་དྲ་མི་འདུག་བ། མི་འདུག་བ། རྙོག་དྲ་མེད་པ་ལ་རྙོག་དྲ་ག་ཅིག་བསླང་དགོས་རེད། དེ་དཀྲུག་ཤིང་རེད་བ། དཀྲུག་ཤིང་རྒྱག་དགོས་ར། ཁོང་ཚོ་ག་ཚོད་སྔོན་མ་ག་ཅིག་སྔོན་མ་སྐད་ཆ་དེ་ཚར་བ་རེད། དེ་སྐབས་དུ་བཀའ་ཤག་ བཀའ་ཤག་ནས་གསུངས་ཡོད་རེད། གྲོས་ཚོགས་ནས་གསུངས་ཡོད་རེད། ཚོགས་གཙོ་ནས་གསུངས་ཡོད་རེད། རེད་བ། ཨ་ནི་ཆོས་ལྡན་བཀའ་བློན་གྱིས་གསུངས། ཚང་མ་གསུངས་ཚར། གསུངས་ཚར་རེད། སྐད་ཆ་དེ་ཚར། རྫོགས་རེད། དགོངས་དག་ཞུས་ཚར་ཚར། ཚང་མ་ཁེ་ཁུ་ཞིག་ཡོད་མ། ད་རྙོག་དྲ་ཡོད་མ་རེད། ད་ད་ལྟ་དེ་ཚོ་ག་རེ་བྱས་ན་དཀྲུག་དགོས་རེད། སྔོན་མ་སྐད་ཆ་དེ་འདྲ་གཅིག་གཅིག་གཅིག་བྱས། ངས་ད་ལྟ་ཐུབ་བསྟན་ཐོགས་མེད་དང་ལྷག་བསམ་དང་ཁོང་ཚོ་གསུམ་ལ་ག་ཅི་ནས་ཞུ་དགོས་རེད་ཟེར་ན། ང་ཚོ་དཔེ་བཞག་དགོས་རེད། ང་ཚོ་ཁྱིམ་མཚེས། ད་ང་ཚོ་ཁྱིམ་མཚེས། ད་ངའི་ཁྱིམ་མཚེས་འདྲ་བོ་ཅིག་ལ། ད་ང་འདྲ་བོ་ཅིག་ལ་ཁྱི་ཅིག་ཡོད་ན་རེད་བ། ཁྱི་དེ། ཁྱི་དེ་རེད་བ། བསྟན་འཛིན་འོད་ཟེར་ང་གཉིས་ཁྱིམ་མཚེས་རེད་ད། ཁྱི་དེ་ངའི་ནང་ལ་ཡོད་རེད། རེད་བ། ཁྱི་དེ་ངའི་ནང་ལ་ཡོད་རེད། ད་ཁྱི་དེ་རེད་བ། ཉི་མ་རྟག་པར་སྐད་རྒྱག་ན། ཉི་མ་རྟག་པར་སྐད་རྒྱག་བསྡད་ན་ཁྱིམ་མཚེས་དེ་སྐྲག་སིམ་གི་རེད། རེད་བ། ཁྱིམ་མཚེས་སྐྲག་སིམ་གི་རེད་བ། ཁྱིམ་མཚེས་སྐྲག་སིམ་དུས་ག་ཅིག་རེད། པུ་ལིས་སྐད་བཏང་གི་རེད། ཀམ་པི་ལེན་བྱེད་ཀྱི་རེད། འདི་ཁྱི་འདི་ཁྱིམ་མཚེས་ཁྱི་འདི་ཁྱི་འདི་ཉི་མ་རྟག་པར་ཁྱི་སྨྱོན་པ་ཡིན་ས་རེད་ལབ། ཀམ་པི་ལེན་བྱེད་ཀྱི་རེད། དེ་བྱེད་དུས་པུ་ལིས་སླེབས་ནས་ཁྱི་འདི་འཁྱེར་དགོས་ན་འཁྱེར། ཁབ་རྒྱག་དགོས་བྱུང་ན་གང་ལྟར་བྱས་ནས་བཅོས་ཀྱི་རེད་འདི་ལ། འོ་འདི་ཧ་གོ་བ་བྱེད་དགོས་རེད། ཁྱི་དེ་ཉི་མ་གཅིག་སྐད་རྒྱག་སོང་ན་ཁྱིམ་མཚེས་ཁེ་ཁུ་ཞིག་དོ་སྣང་སྤྲད་ཀྱི་མ་རེད། ཡ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཁྱི་སྐད་རྒྱག་གི་རེད་བ། རྒྱག་གི་རེད་བ། ཡིན་ནའི་རྟག་པར་སྐད་རྒྱག་སོང་ན་ཡག་གི་མ་རེད་བ། འོ་འདི་དགོངས་པ་བཞེས་དགོས་རེད། འདི་ངས་འདི་ཅིག་ག་རེ་ཞུ་དགོས་ཟེར་ན། ཐུབ་བསྟན་ཐོགས་མེད་དང་ལྷག་བསམ་དང་ཁོང་ཚོ་ཉི་མ་རྟག་པར་སྐད་རྒྱག་གི་འདུག་བ། འོ་འདི་འདྲ་བོ། འདི་འདྲ་སྐད་རྒྱག་ན་ང་ཚོ་སུ་འདྲ་བྱས་ནས་མར་བསྡད་བསྡད་ཀྱི་མ་རེད། ལངས་ནས་སྐད་བཤད་ཀྱི་རེད། འདི་བྱས་ནས་ངས་གོ་སྐབས་འདི་བཟུང་ནས་ངས་ཡ་ད་རེས་སྐད་བཤད་ཀྱི་ཡོད་རེད། འདི་རེད། འདི་རྒྱུ་མཚན་འདི་ཁྱེད་རང་ཚོ་མགོ་ཚོས་པ་བྱེད་དགོས་རེད། རེད་བ། ཨ་ནི་ཅིག་ག་ལབ་དགོས་རེད། སྤྱིར་བཏང་གི་ད་ལྟ་དེ་འདྲའི་སྤྲོ་བོ་དེ་འདྲའི་མིང་བཏོན་འདྲ་དེ་འདྲ་མང་པོ་ཡོད་རེད། རེད་བ། ད་ལྟ་སྐད་ཆ་དེ་ལས་སྡུག་པ་དེ་འདྲ་བཤད་ཡོད་རེད། ད་ཁྱེད་རང་ཚོ་གི་ཆོག་ཤེས་བྱེད་ས་གི་ཕ་མི་དེ་ཚོ་གི་སྡུག་རུས་སྡུག་ཚད་བཤད་ཡོད་རེད། རེད་བ། ང་ཆོས་ལ་དད་པ་མེད་ལབ་མཁན་དེ་འདྲ་ཡོད་རེད་ཁ་ཤས། རེད་བ། ཨ་ནི་ཁ་ཤས་ད་དཀོན་མཆོག་སྲིད་སྐྱོང་ཁ་ཁྲག་སྐྱོང་ཤོག་ཤོག་ལབ་མཁན་དེ་འདྲ་ཡོད་རེད། རེད་བ། ང་ཚོ་དེ་ཚོ་མིང་འདོན་གི་མི་འདུག་བ། ང་ཚོ་ཐེངས་མ་གཅིག་གཉིས་རེད། ཐེངས་མ་གཅིག་གཉིས་སྐད་རྒྱག་པ་ལ་ཁེ་འདི་ཡོད་མ་རེད། མཚམས་མཚམས་ནོར་འཁྲུལ་ངར་ལྕེ་ཁོང་ཁྲོ་ཐོན་གྱི་རེད། རྟག་པར་བཤད་དུས་ཐོག་ན་དེ་ལ་གཅིག་ཡོད་རེད། ཆ་ཤས་ཅིག་ཡོད་རེད། ཁོང་ཚོ་གི་ལྟ་བ་ཅིག་ཡོད་རེད། དམིགས་ཡུལ་ཅིག་ཡོད་རེད། རྩ་དོན་གཏོར་བའི་དམིགས་ཡུལ་ཅིག་བསྟན་དགོས་རེད། དེ་བྱས་ནས་ང་ད་རེས་ལངས་དགོས་རྒྱུ་མཚན་གཙོ་བོ་འདི་ཆགས་དགོས་རེད། འདི་བྱས་ནས་ངས་བཤད་དགོས་རེད། ཁོང་ཚོ་གསུམ་ལ། སྐད་ཆ་བཤད་རྒྱུ་དེ་གཅིག་ལྟ་ད་ཡ། ང་ཚོའི་བཙན་བྱོལ་གཞུང་གི་ཁོང་ཚོ་ལྷག་བསམ་དང་ཐུབ་བསྟན་ཐོགས་མེད་ཁོང་ཚོ་གསུམ་གྱི་སྐད་ཆ་གཅིག་བཤད། ད་ང་མི་ལ་རང་ཚོ་ག་ཞེ་དྲག་བཤད་ཀྱི་མེད། སྙིང་རྗེ། ཁོ་རང་ད་ཞེ་དྲག་བཤད་ཀྱི་མི་འདུག་རེད་བ། ཐུབ་བསྟན་ཐོགས་མེད་དང་ཁོ་གཉིས་ཀ་ལ་བཤད་ཀྱི། ལྷག་བསམ་ཁོ་གཉིས་ཀ་ལ། ཁོ་གཉིས་ཉི་མ་རྟག་པར་གཅིག་དྲ་རྒྱ་ཐོན་ནས་དྲང་པོ་བཤད། བོད་རྩ་དོན་སྐོར་ལ་ག་རེ་བཤད་ཀྱི་འདུག་ཡ་ལ་ད། ངས་བོད་རྩ་དོན་སྐོར་ལ་ག་རེ་བྱེད་ཀྱི་ཡིན། ངས་འདི་བྱེད་ཀྱི་ཡིན། ད་རིང་ང་ལས་འགུལ་འདི་འདྲ་ཞིག་སྤེལ་གྱི་ཡིན། ང་ལ་རྒྱབ་སྐྱོར་བྱེད་རོགས་བྱེད། མཉམ་རོགས་བྱེད་རོགས་བྱེད། རྒྱ་མི་གཞུང་གིས་དེ་འདྲའི་འགྲིག་གི་མི་འདུག་འདི་འགྲིག་རྒྱུ་མེད་ད། ང་ཚོ་ངོ་རྒོལ་བྱེད་ཀྱི་ཡིན། སྐད་འབོད་བྱེད་ཀྱི་ཡིན། དེ་འདྲའི་ལབ་ཉི་མ་གཅིག་མཐོང་མྱོང་། ཡིན་པ་དྲང་པོ་བཤད་ད། སྤྱི་འཐུས་ཚོགས་པའི་ཚོགས་ཁང་དེ། ང་ཚོ་ཨ་མེ་རི་ཀ་སྤྱི་འཐུས་ཚོགས་པའི་ཚོགས་ཁང་དེ་ང་ཚོ་པེ་ཤག་དཀའ་ངལ་ཡོད་རེད། ང་པེ་ཤག་འདི་ག་ལ་ཡ་པེ་ཤག་བསྡུ་རུབ་བྱེད་ལ་ང་ལས་འགུལ་དེ་འདྲ་ཞིག་སྤེལ་གྱི་ཡིན། དེ་འདྲའི་ཉི་མ་གཅིག་བཤད་མཁན་འདུག་བས། ཁོ་གཉིས་གཉིས་བཤད་ཡ་མི་འདུག་བས། དེ་བཤད་ཡ་མེད་རྒྱུ་གཅིག་ལ་ཨ་ནི་སྲིད་སྐྱོང་འགྲིག་མི་འདུག་རྐྱང་རྐྱང་གསུངས་སོང་ན། དེ་བསམ་བློ་དངོས་གནས་ཡག་པོ་ཞིག་བཏང་དང་ཡ། དགོངས་པ་ཡག་པོ་བཞེས་དང་། དྲང་པོ་ཡིན་ད། ང་འདྲ་བྱས་ནས་རེད་བ། དྲང་པོ་བཤད་ད། སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་དྲང་པོ་བཤད། ང་བོད་པའི་གི་སྲིད་སྐྱོང་། ང་རང་ཚོ་གི་སྲིད་སྐྱོང་ཡིན་ན་ང་རྒྱབ་སྐྱོར་བྱེད་དགོས། ཤེས་ང་སྲིད་སྐྱོང་བློ་བཟང་སེང་གེ་བྱེད་མདོག་ཁོ་ར་མེད། ལས་ན་དེ་ན་མེད། ངོ་སྐོར་ཤེས་ཀྱི་མེད། འདི་གཉིས་ལ་ངོ་ཤེས་ཀྱི་མེད། རེད་བ། བསམ་བློ་ཡག་པོ་བཏང་དགོས་རེད། དེ་དགོངས་པ་བཞེས་སྐད་ཆ་རེད་བ། ངས་དྲང་པོ་བཤད་ན། ད་ལྟ་ང་སྤེན་པ་ཚེ་རིང་འོས་ཤོག་བླུག་མཁན་མི་མེད། དྲང་པོ་བཤད། རེད་བ། ང་སྐལ་རྡོར་ལ་འོས་ཤོག་བླུག་མཁན་མི་གཅིག་ཡིན། རེད་བ། སྐལ་རྡོར་མི་དེ་ལ་ཡོན་ཏན་དང་གང་ཅིའི་ཐོག་ནས་ངས་མ་འོངས་པ་འཆར་གཞི་དེ་ཡག་པོ་འདུག་བསམ་གྱི་འདུག་རེད་བ། ཡིན་ནའི། ད་ད་རེས་སྲིད་སྐྱོང་དེ་སྤེན་པ་ཚེ་རིང་ཧ་ལམ་ཐོབ་པའི་སྐད་ཆ་རེད། ད་འོས་ཤོག་ཐོག་ནས་ད་ལྟ་དྲ་རྒྱ་ནང་བལྟས་ན་ཐོབ་པ་ཁོ་རེད། རེད་བ། ཐོབ་ཡིན་ས་རེད་བསམ་གྱི་འདུག་ང་རང་བསམ་ཚུལ་ཡིན་དེ། ཐོབ་ཡིན་ན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡར་བཞེངས་ན་རེད་བ། ང་སྲིད་སྐྱོང་སྤེན་པ་ཚེ་རིང་100%ནས་ང་སཔོར་བྱེད་ཀྱི་རེད། ད་ཡང་ང་འགྱུར་བ་འདི་མ་རེད། ངས་སྲིད་སྐྱོང་སོ་སོའི་སྤྱི་ཚོགས་སྲིད་སྐྱོང་སུ་ཡིན་ན་དེ་ལ་ངས་སཔོར་100%བྱེད་ཀྱི་རེད་ངས། རེད་བ། ད་ཕྱག་ལས་ཡག་པོ་གནང་ན་ཞུ་གི་ཡོད་ད་ཡང་། རེད་བ། ཕྱག་ལས་ཡག་པོ་མ་འགྲིག་པ་སོགས་དེ་འདྲ་རེད་སོང་ན་དེ་ནི་མི་མང་ཚང་མ་དགའ་གི་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་མཚུངས་ཀྱི་རེད་བ། དེ་ཚོ་བཤད་མི་དགོས་རེད་བ། རེད་མ་རེད། དེ་བྱས་ནས་ད་ལྟ་སྲིད་སྐྱོང་དགོངས་པ་ཡག་པོ་བཞེས་ན་སྲིད་སྐྱོང་གི་ཕྱག་ལས་ཡག་པོ་སྒྲུབ་ཡོད་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་རྒྱུ་མཚན་ཞུ་དགོས་རེད་བ། རྒྱལ་བ་རིན་པོ་ཆེ་ག་དུས་ནས་མཉེས་པོ་གནང་གི་འདུག་དེ་མཉེས་པོ་གནང་ཡ་དེ་རྟགས་མཚན་ཡག་པོ་རེད་མ་གཏོགས་སྡུག་ག་མ་རེད། རེད་བ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཟུམ་པོ་ཅིག་ཆང་བ་བྱུང་མ་སོང་བ། ཡག་པོ་བྱུང་མེད་ན་ཟུམ་པོ་ཅིག་བྱུང་གི་རེད་བ། རྒྱལ་བ་རིན་པོ་ཆེ་ཨ་དགོངས་འདྲ་གསུང་གི་རེད་བ། དེ་དགོངས་པ་བཞེས་དགོས་རེད། འདི་ཞུ་འདོད་བྱུང་སོང་། ཨ་ནི། ད་དེ་བ་ལ་མང་པོ་འདུག་སྟེ། ཡང་ངས་འདི་ཡུ་ཊུབ་ནས་མང་པོ་ཞེ་དྲག་གི་བཤད་ཡ་ཡོད་མ་རེད། ད་དེ་བསྟན་འཛིན་དགའ་བ་ཟེར་མཁན་ཞིག་འདུག་བསྟན་འཛིན་དགའ་བ་འདི། ད་ང་སློབ་གྲྭ་གཅིག་པ་སྤུ་གུ་བསྟན་འཛིན་དགའ་བ་བྱས། ཁོ་མེད་པ་ཞུ་མེད་ལ་འདི་ཡིན་ར། ག་ཚ་སློབ་གྲྭ་གཅིག་པ་སྤུ་གུ་བྱས་ན་དེ་རྣམ་དཔྱོད་ཡོད་ཅི་ད་དགོས་ར། ད་ཡིན་ནའི་ཁོ་རང་གིས་དེ་ནས་ག་རེ་བྱེད་ད། ཨིན་ཇི་རིང་པོ་ཞུ་བྲིས་བྱས། ང་ཨིན་ཇི་ཡག་པོ་མེད། དྲང་པོ་བཤད། ང་སློབ་གྲྭ་དྲང་པོ་ང་སློབ་གྲྭ་འཛིན་གྲྭ་བདུན་པ་ཐོན་རྒྱུ་ཡིན་ད། འཛིན་གྲྭ་བདུན་པ་བརྒྱད་པ་ཐོན། བརྒྱད་པ་ཐོན་དགོས་རྒྱུ་མཚན་ཞུ་ཡང་དེ། ང་དྲང་པོ་བཤད། སློབ་སྦྱོང་མ་བྱས་པ་མ། སློབ་སྦྱོང་གི་རིག་པ་ཡོད། རིག་པ་ཡོད། དྲང་པོ་བཤད། འཛིན་གྲྭ་ལྔ་པ་དྲུག་པ་ཨང་ཀི་ལེན་མཁན་ཡིན། ཨང་རྩིས་དང་འདི་ཚོ་ནང་ང་ཕའི་ཨེ་ལེ་རེད། ང་ཧ་གོ་ཡོད། རིག་པ་ཡོད། ཡང་ང་ཁྲེབ་ཏོ་དེ་ངས་སློབ་སྦྱོང་བྱས་ཡོད་མ་རེད། དེ་ཡིན་ཙང་ངས་ག་རེ་ཞུ་དགོས་ཟེར་ན། ང་དེ་དུས་འཛིན་གྲྭ་བརྒྱད་པ་སྐབས་དུ་ལ། ད་ལྟ་བོད་རྒྱལ་ལ་རྒན་ངག་རྡོ་རྗེ་ལགས་ད་ལྟ་འདུག་ཕྱི་རྒྱལ་ཨ་རི་པོར་ཊི་ལེན་དུ་ཅིག་བཞུགས་ཤག་ང་ཁ་སང་རྒྱལ་བ་རིན་པོ་ཆེ་ཡ་མཇལ་ཁ་2015ལ་མཇལ་ཁ་འགྲོ་དུས་ཁོ་རང་མཇལ་སོང་། ཐུགས་སུ་དགའ་བོ་དཔེ་བྱུང་སོང་། ཨ་ནི་དེ་དུས་ཙམ་པ་ནས་རྒན་ངག་རྡོ་རྗེ་ལགས་ང་འཛིན་གྲྭ་བརྒྱད་པ་སྐབས་དུ་བོད་རྒྱལ་ལ་ཁོ་རང་གིས་དེ་དུས་ཉི་མ་གཅིག་འཛིན་གྲྭའི་ནང་གསུངས་སོང་། སློབ་སྦྱོང་བྱེད་འདོད་མེད་ན་སློབ་གྲྭ་ལ་རྐུབ་བཀྱག་མ་བཀག་གསུངས་སོང་། སྤུ་གུ་མང་པོ་སློབ་གྲྭ་མ་ཚུད་པ་དེར་དེ་དུས་ཙམ་པ་དངོས་གནས་མ་ཚུད་པ་དེའི་སྐབས་རེད། ད་དེ་དུས་རེད་བ། 1985ལ་རེད། ད་85སྐབས་དུ་སྤུ་གུ་མང་པོ་ཅིག་ད་དེ་འདྲ་ང་ཚོ་འདྲ་བོ་ད་དངོས་གནས་དྲང་པོ་བཤད་ཕི་རི་འཛུལ་མཁན་པར་ཊི་རེད། དེ་དུས་རྒན་ལགས་འདི་གསུངས་སོང་། རྐུབ་བཀྱག་མ་བཀག་གསུངས་སོང་། དཀོན་མཆོག་གསུམ་དཔེ་སྡིག་པ་ཆེན་པོ་རེད་གསུངས་སོང་། ང་དེ་དུས་ལག་པ་བཀྱག་ནས་ལག་པ་བཀྱག་ནས་ང་དོན་ངན་ང་ཡིན་དེ་དུས། རྒན་ངག་རྡོ་རྗེ་ལགས་ད་གཅིག་བྱས་ན་དྲན་གྱི་ཡོད་ཀྱི་མ་རེད། དེ་དུས་རྒན་ལགས་དེ་འདྲས་གསུངས་སོང་། དེ་དུས་ཙམ་པ་ངས་ལབ་ཡིན། ང་སློབ་སྦྱོང་བྱེད་ཀྱི་མེད་ལབ། ང་དངོས་གནས་སློབ་སྦྱོང་བྱེད་ཀྱི་མེད། ཁྲེབ་ཏོ་ཡིན། དྲང་པོ་བྱས། ཡིག་ཚད་སང་ཉིན་ནས་ད་རེས་སྦྱང་མཁན་དེ་འདྲས་ཡིན། གཞན་ཡིག་ཚད་སྐོར་སྦྱང་གི་མེད། སློབ་སྦྱོང་སྐོར་བྱེད་ཀྱི་མེད། རེད་བ། ལམ་འགྲོ་རྒྱུན་པཱས་བྱས་ན་པཱས་བྱས་རེད། དེ་མ་གཏོགས་ངས་སྦྱང་གི་སྐོར་མེད། རེད་བ། ཨ་ནི། རྒན་ལགས་ངས་དེ་འདྲས་ཞུས་ཡིན། ང་དངོས་གནས་ཀྲིང་མོ་བཀག་གི་ཡོད། ཀྲིང་མོ་ཟ་མཁན་ད་སྐོར་དངོས་གནས་ཟ་གི་ཡོད་ལབ། ང་དེ་དུས་འཛིན་གྲྭ་གི་ང་དེ་དུས་ལོ་15་16ཅིག་རེད། དྲང་པོ་བཤད། སློབ་སྦྱོང་སྐོར་འདི་མེད། ཅི་ཡང་སྦྱང་གི་མེད། དེ་དུས་ངས་རྒན་ལགས་ཞུས་ཡིན། ང་དངོས་གནས་ཀྲིང་མོ་ཟ་མཁན་ང་སྐོར་ཡིན་ལབ། ང་སྐོར་དེ་འདི་ཡིན་ལབ། ད་ང་ད་རིང་ནས་ང་དགོངས་པ་ཞུས། ང་རྒན་ལགས་ང་ཐོན་གི་ལབ། ང་དམག་མི་འགྲོ་ག་བ་འགྲོ་འགྲོ་གི་ལབ། སློབ་སྦྱོང་ད་ང་སློབ་སྦྱོང་བྱེད་ཀྱི་མེད་ལབ། དངོས་གནས་རྐུབ་བཀྱག་བཀག་གི་འདུག་ལབ། དཀོན་མཆོག་གསུམ། དེ་དུས་ང་དེ་འདྲས་ང་རང་དགོངས་པ་འདི་རེད། ངའི་བསམ་བློ་དེ། ང་སློབ་གྲྭ་དེ་འདྲས་ཞིག་ཐོན་རེད། དངོས་གནས་ངས་ཀྲིང་མོ་བཀག་གོ་རེད། ངས་ཀྲིང་མོ་ཟ་ནས། དེ་འདྲས་ག་ཚོད་ཡོད་རེད། ད་ཀྲིང་མོ་ཟ་ནས་དཀའ་ངལ་ཧ་གོ་ན་བསྡད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ང་ད་བསམ་བློ་དེ་འདྲས་བསམ་བློ་དྲང་པོ་བཤད་ན་དེ་འདྲས་ལས་རྒྱུ་འབྲས་དེ་དྲན་གྱི་འདུག་དེ་འདྲས། དེ་འདྲས་ད་ཡོང་མི་སྲིད་པ་རེད་བསམ་གྱི་འདུག་རེད་བ། ཨོ་དེ་བཞིན་ང་དེ་འདྲས་ཅིག་འདི་ང་སློབ་གྲྭ་ཐོན་རྒྱུ་ཡིན་རེད་བ། ཨ་ནི་འདི་ཡིན་ཙང་ང་སློབ་སྦྱོང་ཞེ་དྲག་ཡག་པོ་མེད་རེད་བ། འདི་ག་ང་རང་སློབ་སྦྱོང་འདི་ག་མེད། ང་ཁྱད་མཚར་དཔེ་ཡོད་རེད། རྒྱ་གར་བསྡད་ཡིན་རེད་བ། རྒྱ་གར་བསྡད་ནས་རེད་བ། རྒྱ་གར་སྐད་ངས་ཉི་མ་གཅིག་སྦྱངས་མ་མྱོང་། ཡི་གེ་བྲིས་སློབ་སྦྱོང་ཞིག་སྦྱངས་མ་མྱོང་། རྒྱ་གར་སྐད་ཁྲག་ཁྲག་ཡོད། ག་བ་སྐད་བཤད་དགོས་བྱས་ན་རྒྱ་གར་སྐད་ཐོག་ནས། རེད་བ། སོ་ར་བཙོང་བ་འགྲོ་ན་གུ་ཇི་ར་ཏི་སྐད་ཡག་ཐག་ཆོད་ཡོད། སྦྱངས་མ་མྱོང་། དེ་གཅིག་མི་སྐད་ཤེས་ཨོར་ཏོ་པོ་ཏོ་ཤེས་ནས་ཤེས་རྒྱུ་རྒྱུ་དེ། ཨིན་ཇི་སྦྱངས་ན་ཤེས་ཀྱི་མི་འདུག་ཁོ་ལས་སོང་ན་མེད་ཡིན་གྱི་རེད་བ། དེ་གི་རེད། ཨོ་ཁེ། ཨ་ནི་བསྟན་འཛིན་དགེ་བ་ལ་ག་རེ་གསུངས་འདུག་ན། བསྟན་འཛིན་དགེ་བ། ད་ཡི་གེ་རིང་པོ་བྲིས་ཤག་ངས་དེ་ཀློག་ཐུབ་ན་ཡུན་རིང་པོ་ཆགས་ས་རེད། ད་ཡིན་ནའི་ཀློག་དགོས་མ་བྱེད་ཀློག་རོགས། Okay, yeah, really good comment by, but you have to remember that during Venerable Samdhong Rinpoche tenure as a Kalon Tripa, we hardly witness much tribalism, but Mr. Losar Sangay start his campaign with the Lithang, Lithang Pundri slogan, which somehow originate the fire of regionalism, and you knew Nechung Orgel was not pleased with the two Sikyong candidate at that time. The majority of the Dode people will always vote for the someone even with their own province, no matter how wise and educated a candidate on the other side. The dark reality exit in exile from the onset of our life is refugees. We are Utsangpa voted Venerable Samdhong Rinpoche, who is Khampa. Now you judge you who is culprit and from where the change should come from. If we have to stand as united Tibet, and they are hardcore people, disgrace to the precious, precocious Buddha's robe, who will go at length to support the people from their own region and will not hesitate or allow someone by uttering Penpa Tsering is a thief, killer, drunken without any substantial evidence to prove their point in a court of law, and same fellow will tell you Mila, the Tibet star, needs to brought down the whatever manner, but they don't have to guts to come out in YouTube and go against him. At least you are showing your face. That's a good thing to matter whether you are right or wrong. ད་འདི། འོ་ད་འདི་ཁྱེད་རང་གིས་ང་དོན་དབང་འདི་ཐུགས་རྗེ་འདི་ལ་ཡ་དེ་ལ། ཨ་ནི་ད་དེ་ལན་འདེབས་ག་རེ་ཞུས་ཡོད་ན་ནི་ཟམ་གདོང་རིན་པོ་ཆེ་ཁོ་རང་གི་ཁམས་པ་རེད། ཨ་ནི་ཁོ་རང་མི་ཚང་དབུས་གཙང་མི་ཚང་མ་གི་འོས་ཤོག་བླུགས་རེད་གསུངས་ཤག་འདི་ང་ཚོ་གི་དབུས་གཙང་གི་དོན་འདི་ཡིན། ཨ་ནི་ག་རེ་ཟེར་དེ་ད་ལྟ་ལི་ཐང་དཔོན་རིགས་འདི་ཚོ་གི་ཨ་ནི་གུ་རུབ་བཟོས་ནས་ཨ་ནི་རྦད་ཁོ་ར་འཁྱོག་བཤད་ཀྱི་འདུ་ཤེས་དེ་ཤུགས་ཆེན་པོ་འདུག་ད་འདི་ཚོ་ག་རེ་གསུང་དགོས་ས་རེད། ད་འདི་ངས་འདི་ག་ལ་ཞུས་ན་རེད་བ། དྲང་པོ་བཤད། ང་རང་ཚོ་གི་བསམ་བློ་དེ་ད་རེད་བ། ད་ལྟ་བསྟན་འཛིན་དགེ་བ་ལགས་ཁྱེད་རང་ཞུ་གི་ཡོད། བསམ་བློ་དེ་ག་རེ་དགོས་རེད། རྣམ་དཔྱོད་དེ་པོ་ཟི་ཊིབ་རྣམ་དཔྱོད་ལེན་ཐུབ་པ་བྱེད་དགོས་རེད། རེད་བ། ལི་ཐང་པ་གིས་ད་ལྟ་གཅིག་གིས་ཁོ་རང་ཚོ་གི་གཅིག་གིས་སྲིད་སྐྱོང་ལ་བསྟོད་པ་ཕུལ་ཡོད་དེ་ཚོ་ནོར་ཡོད་མ་རེད་བསམ་གི་འདུག་ངས་རེད་བ། འོ་ནས་ལས་དེ་འཁྱོག་བཤད་དོན་སྐད་བཤད་ཀྱི་མེད་ད། དྲང་མོ་ཡིན། ཨ་ནི་དབུས་གཙང་གི་ད་ལྟ་སྐྱིད་རོང་སྐྱིད་སྡུག་མངའ་རིས་སྐྱིད་སྡུག་མང་པོ་འདུག་ཨ་ནི་དེ་ཚང་མ་སོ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 ་དགའ་གོ་དགའ་ཚོད་གོ་འགྲོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཁྱེད་སྡུག་ག་མ་རེད་བ། ད་འདི་བྱས་ན་ཁྱོད་ཚོ་གུ་རུབ་བཟོ་གི་འདུག་པར་ཊི་བཟོ་གི་འདུག་དེ་འདྲས་ཀྱི་སོ་སོ་གི་ནེ་རོ་མའིན་ཌི་བསམ་བློ་སྐྱོ་བོ་དེ་འདྲས་བཏང་ནས་རྣམ་དཔྱོད་སྡུག་ག་དེ་བེད་སྤྱོད་བཏང་ནས་ཨ་ནི་མི་གི་ལ་འདི་གཡུག་ན་དེ་ནོར་གོ་རེད། འོ་འདི་བསམ་བློ་བཏང་རྒྱུ་ཡོད་མ་རེད། ད་ལྟ་ལི་ཐང་བ་བྱེ་བ་དེ་ནོར་ཡོད་མ་རེད། དེ་ལ་དགའ་ཚོར་སྒོམ་དགོས་རེད། དྲང་པོ་བཤད་ན། ང་ཚོ་བོད་པའི་གི་སྲིད་སྐྱོང་ཁོ་རང་ཚོ་ལུང་པའི་ནང་ནས་བུ་གཅིག་ཨ་ནི་སྲིད་སྐྱོང་ཆགས་ནས་ཁོ་ཚོ་དགའ་གི་རེད་བ། དེ་ལ་དགའ་ཚོར་ང་ཚོས་སྒོམ་དགོས་རེད། ང་ཚོ་ཚང་མ་དགའ་ཡ་དེ་ཁོ་ཚོ་དགའ་ཡ་དེ་མང་དགའ་གི་རེད་བ། རེད་མ་རེད། འདི་དགོངས་པ་བཞེས་དགོས་རེད་ར། ཁྱེད་གསུངས་བཞག་ཟམ་གདོང་རིན་པོ་ཆེ་སྐབས་ཟམ་གདོང་རིན་པོ་ཆེ་ཁམས་པ་རེད་དེ་ང་ཚོ་མི་ཚང་དབུས་གཙང་ཆོལ་ཁ་གསུམ་གྱི་གླུ་ཡིན་གསུངས་བཞག་བདེན་པ་རེད། ཟམ་གདོང་རིན་པོ་ཆེའི་སྐབས་དུ་ཚང་མས་བླུགས་ཡོད་རེད། བློ་བཟང་སེང་གེ་ལ་2011སྐབས་དུ་ཚང་མས་བླུགས་ཡོད་རེད། མཉམ་རུབ་བྱས་ནས་བླུགས་ཡོད་རེད། རེད་བ། དེ་ང་ཚོ་དགོངས་པ་བཞེས་དགོས་རེད། ཁམས་པ་དབུས་གཙང་ཚང་མས་མཉམ་དུ་གང་ཡིན་ཟེར་ཁོ་རང་ལ་ཡོན་ཏན་ཡོད། ཁོ་རང་འཇོན་ཐང་ཡོད་བླུགས་རེད་བ། 2016ལ་བིག་ད་ལྟ་རང་འཇགས་བྱས་རེད། ཚང་མས་ཀྱི་མོས་མཐུན་ཡོད་རེད། ཚང་མ་གི་འདོད་པ་ཡོད་རེད། ཆོལ་ཁ་གཅིག་སྒྲིལ་རེད། རེ་ཟུང་གིས་གཏོར་གྱི་ཡོད་རེད་མ་གཏོགས་འདི་མ་རེད། སྐད་ཆ་དེ་འདྲས་བཤད་ནས་ཡོང་གི་ཡོད་རེད། ད་ལྟ་ཁམས་པ་འདི་ཚོ་ཨ་ནི་པར་ཊི་རྫིག་པོ་ཞུ་བཏང་སོང་། མོ་ཊ་རྫིག་སྲིད་སྐྱོང་མོ་ཊ་རྫིག་པོ་བཏང་ན་ང་ཚོ་དགའ་དགོས་རེད། དངོས་གནས་བྱས་ན། སྲིད་སྐྱོང་ཁོང་ཚོ་འགྲོ་སོང་བཏང་ནས་སྲིད་སྐྱོང་ཨ་ནི་གདན་འདྲེན་ཞུ་དགོས་རེད། གདན་འདྲེན་གཟི་བརྗིད་དང་ལྡན་པ་ཞུ་དགོས་རེད། དེ་ལ་ང་ཚོ་དགའ་ཡ་སྐད་ཆ་རེད། དེ་ང་ཚོ་སྡུག་ཡ་སྐད་ཆ་མ་རེད་བ། ད་དེ་ཁམས་པས་བྱས་སོང་ན་ནི་འོ་ཚིག་འདི་ཚོ་བེད་སྤྱོད་བཏང་རྒྱུ་ཡོད་མ་རེད། དེ་ཚོ་བེད་སྤྱོད་བཏང་ན་དཔེ་ནོར་གྱི་རེད། ད་དཔེར་ན་ཆ་བཞག་ན་མ་འོངས་པའི་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ཕེབས་པའི་སྐབས་དུ་ལ་ཨ་མེ་རི་ཀ་དུ་བ་ལ་ཡ་ད་དེ་དབུས་གཙང་དང་ཨ་མདོ་དང་དེ་ཚོ་གིས་ཨ་ནི་མོ་ཊ་རྫིག་པོ་གྲ་རྒྱས་པོ་དེ་འདྲས་སླེབས་སོང་ན། ད་ང་ཚོ་ཁམས་པ་གིས་དེ་འདྲས་ལབ་སོང་ན་དེ་ཁམས་པ་སྡུག་ཅག་རེད་བ། རེད་མ་རེད། བསམ་བློ་བཏང་དང་། དེ་ལབ་ཡ་དེ་མ་རེད་བ། ང་ཚོ་དགའ་དགོས་རེད། ཁོ་རང་སྲིད་སྐྱོང་ལ་བསྟོད་པ་ཕུལ་ན་དེ་རྔམ་བརྗིད་ཅིག་རེད་བ། འོ་འདི་དགོངས་པ་བཞེས་དགོས་རེད། ད་ག་དུས་ནས་དགོངས་པ་བཞེས་དཔེ་གལ་ཆེན་པོ་རེད། ག་དུས་ནས་རྣམ་དཔྱོད་དེ་ག་དུས་ནས་པོ་ཟི་ཊིབ་སྒང་ལ་བསམ་བློ་བཏང་ཐུབ་དཔེ་གལ་ཆེན་པོ་རེད། རྣམ་དཔྱོད་ཡག་ས་ལ་བེད་སྤྱོད་བཏང་ཐུབ་བྱས། རྣམ་དཔྱོད་ཡག་པོ་བེད་སྤྱོད་བཏང་མ་ཐུབ་ན་དཀའ་ངལ་དེ་སླེབས་སླེབས་པ་རེད། རེད་ད། བསམ་བློ་སྡུག་པ་འཁྱེར་གྱི་མ་རེད་ག་དུས་ནས། ཁོ་རང་ཚོ་གི་ཁམས་པ་བསྟོད་པ་ཕུལ་གི་འདུག་ན་དགའ་དགོས་རེད། སོ་སོའི་མི་ང་རང་ཚོ་ཁམས། ང་ཚོ་ཡིན་ན་བི་རི་གཞིས་ཆགས་མི་གཅིག་ལ་བི་རི་གཞིས་ཆགས་ནང་སྤྲུལ་སྐུ་ཞུགས་སོང་། ང་ཚོ་གཞིས་ཆགས་མི་ཚང་མ་དགའ་གི་འདུག་ག་ཅིན་དགའ་དགོས་རེད། བི་རི་གཞིས་ཆགས་ཀྱི་སྤྲུལ་བི་རི་གཞིས་ཆགས་མི་དེ་ཨེ་འདྲ་བྱེད་ཀྱི་འདུག་ན་ནོར་རོ། དེ་མ་རེད་བ། དེ་ཡག་པོ་རེད་བ། གཞིས་ཆགས་ཚང་མའི་གི་མཐུན། སྐྱབས་རྗེ་གླིང་རིན་པོ་ཆེ་འདྲ་བོ་ཅིག་ན་བི་རི་གཞིས་ཆགས་འཁྲུངས་རོ། དེ་བི་རི་གཞིས་ཆགས་མི་ཚང་མ་དགའ་གི་རེད་བ། བི་རི་གཞིས་ཆགས་སྐྱབས་རྗེ་གླིང་རིན་པོ་ང་ཚོ་གཞིས་ཆགས་ལ་འཁྲུངས་ལབ་ན། ད་མི་རེ་ཟུང་བི་རི་གཞིས་ཆགས་འཁྲུངས་རྫུན་མ་རེད་འདྲ་ལབ་ན། ད་མི་གཅིག་དཀྲུག་ཤིང་རྒྱག་འདྲ་ལབ་ན། སྤྱི་ཚོགས་གནོད་ཡ་རེད་མ་གཏོགས་སྤྱི་ཚོགས་ཕན་ཡ་མི་འདུག་བ། དེ་དགོངས་པ་བཞེས་དགོས་ར་དེ་ཚོ། དེ་བྱས་ནས་ངས་ཀྱིས་ཁྱེད་རང་ལ་བསྟན་འཛིན་དགའ་བ་ལགས་ཁྱེད་རང་ལ་དེ་འདྲ་ཞུ་འདོད་བྱུང་སོང་ར། ཨ་ནི་སྤེན་པ་ཚེ་རིང་ལ་བྷི་ལེམ་དེ་འདྲས་མང་པོ་བྱེད་འདུག་ཀི་ལར་རེད། ཌྲང་ཀན་ཌྲང་ཀན་རེད་འདྲས་ཟེར་ནས་དེ་ཚོ་ཨེ་ཝི་ཌེན་སི་མེད་སྐྱོ་འདྲ་བོ་དེ་འདྲ་སྐད་ཆ་དེ་འདྲས་བཤད་རེད་ལོ། དེ་ཚོ་ངས་ཀྱིས་དྲང་པོ་བཤད་རོགས་ད་དཔེ་སྡུག་ཅག་རེད། དེ་འདྲས་དྲང་པོ་བཤད་ད། མི་སུ་ལ་སྐྱོན་ཡོད་མ་རེད། སྐྱོན་ཡོད་མཁན་རྐྱང་རྐྱང་རེད་བ། རེད་བ། ཨེ་འདྲས་ལབ་ཡ་དེ་དཔེ་སྡུག་ཅག་རེད། ཡིན་ན་ཡང་། སྤེན་པ་ཚེ་རིང་ལགས་འདྲ་བོ་ཅིག་ལ་ཡིན་ན་ཡང་སྲིད་སྐྱོང་ད་ལྟ་ཁོ་རང་ཡང་དྲ་རྒྱ་ནང་ལ་ཡང་ཨིན་ཊར་བིའུ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་རེད་ག་རེ་ཅིག་ཊི་བེཊ་ཊི་ཝི་ནང་ཨིན་ཊར་བིའུ་ཅིག་སྐབས་ལ་ཡང་ཁོ་རང་ལ་ཨ་རག་མཆོད་དགོས་རེད་ལབ་ནས་སྐད་ཆ་དྲི་བ་བཀོད་དུས་ཁོ་ཨ་རག་འཐུང་གི་ཡོད་དེ་འདྲས་གསུངས་སོང་བ། དེ་གསུངས་ན་ད་ཨ་རག་འཐུང་མཁན་ཅིག་གི་ངོས་འཛིན་པ་དེ་ཆགས་སོང་བ། དེ་ང་ཚོ་གས་ཞུ་ཡ་མི་འདུག་བ། ཡ་དེ་ཁོ་རང་རང་གི་ངོས་ལེན་བྱེད་ཡོད་རེད་བ། དེ་ང་ཚོ་ག་རེ་ལབ་རེད། ད་དེ་ཨ་རག་འཐུང་ན་ཨ་ནི་དེ་འདྲས་བྱེད་ཀྱི་རེད་ལབ་ནས་དེ་འདྲས་མི་དེ་འདྲས་བཤད་ཀྱི་ཡོད་ཀྱི་རེད་བ། དེ་ངས་ཧ་གོ་མེད། ད་དེ་ཚོ་ག་ལ་སྐད་ཤེས་ཀྱི་མེད། བྱུང་ན་ད་ཨ་རག་མ་འཐུང་ན་ཡག་ཤོས་རེད་བ། རྙོག་དྲ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་རྩ་ལ་བཅར་ནས་རྒྱལ་བ་རིན་པོ་ཆེ་རྩ་ལ་ཨ་རག་ད་དེ་ཚོའི་རིགས་དེ་ཉེས་མེད་ཡིན་པ་ཉི་མ་རྟག་པར་གསུང་གི་ཡོད་རེད། དེ་སོ་སོ་སེམས་པ་ལ་བཅངས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་ང་རང་ད་ག་བསམ་ཚུལ་ཡིན། དེ་འདྲས་དེ་སོ་སོ་དེ་ཚོ་མ་འཐུང་ན་ཁ་མཆུ་མེད་རེད་བ། རྙོག་དྲ་ཡོང་གི་མ་རེད་བ། དེ་འདྲས་ཞུ་འདོད་བྱུང་སོང་། ཨ་ནི། ཨོཾ་མ་ཎི་པདྨེ་ད། ཨ་ནི་hardcore people degrade the privilege of and ད་ག་རེ་འདི་ག་ལ་ང་གཞན་དག་གིས་ཞུ་ཡོད་དུས། ཨ་ནི་ཁྱེད་རང་གིས་ང་དྲ་རྒྱ་མར་ཐོན་ནས་སྐད་ཆ་བཤད་དེ་ཁྱེད་རང་འདི་ཡག་པོ་རེད་ལབ་བྱས་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་Tibet Star need bro འདི་ཁོ་གིས་ཨེ་འདྲས་ཨེ་འདྲས་བཤད་རྒྱུ་དེ་ཚོ་ཨ་ནི་same fellow the Tibet fellow ཨ་ནི་མི་ལ་དེ་ནས་ད་ང་མི་ལ་སྐད་ཤེས་མེད། མི་ལ་ག་སྐད་ཤེས་མེད། ཨ་ནི་ད་ཁོ་རང་ཡག་པོ་ཆགས་པ་ཞུ་སྨོན་ལམ་རྒྱག་གི་ང་རང་ར། ཨ་ནི་འདི་རེད། ང་རང་ཚོ་གཅིག་སྒྲིལ་ཡོང་བ་ལ་ཨ་ནི་ཚང་མ་འཆམ་པོ་བྱེད་དཔེ་གལ་ཆེན་པོ་རེད། འཆམ་པོ་བྱེད་དཔེ་གལ་ཆེན་པོ་རེད། རེད་བ། ཁམས་པ་མི་ཅིག་ཡག་པོ་ཐོན་སོང་ན་འདི་ལ་ང་ཚོ་བསྟོད་པ་ཕུལ་གལ་ཆེན་པོ་རེད། དབུས་གཙང་མི་ཡག་པོ་ཞིག་ཐོན་ན་བསྟོད་པ་ཕུལ་དཔེ་གལ་ཆེན་པོ་རེད། འདི་ཞུ་འདོད་བྱུང་སོང་། ད་ད་རིང་ང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་ཡག་པོ་ཤེས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ལན་འདེབས་ཁོང་ཚོ་ལན་འདེབས་དེ་ཏག་ཏག་བྱུང་བའི་ཞོར་སྨོན་ལམ་རྒྱག་གི་ཡིན་རེད་བ། ཨ་ནི་ད་གལ་ཆེ་ཤོས་དེ་ཞི་བའི་ས་ག་ཟླ་བ་ཚེས་པ་1དེ་ཏ་རིག་12ནས་འགོ་བཙུགས་ཀྱི་འདུག་དེ་ཡིན་ཙང་ངས་ད་རེས་གང་མགྱོགས་མགྱོགས་བྱས་པ་མདོར་བསྡུས་བསྡུས་ཤིག་ངས་པ་འདི་བྱས་ཡིན། ཨ་ནི་ད་རེས་ནས་བཟུང་ནས་ཡང་འདི་སྐད་ཆ་གང་ལྟ་ཞེ་དྲག་བཤད་ཡ་མེད། ཨ་ནི་ད་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ཁོ་ན་པ་ལ་ཡ་ང་ད་ལྟ་ཁ་ཤས་ཀྱིས་ལབ་ཤག་ཁྱེད་རང་ཨ་ནི་ཁྱེད་རང་ཆོ་མེད་རྒྱུ་སྐད་ཆ་དེ་འདྲས་བཤད་མ་ཤེས་ཅི་ཡོད་མ་རེད། ཁ་བཙུམ་བསྡད། ཨ་ནི་ཤེས་ཀྱི་མེད་ན་ཁ་བཙུམ་བསྡད་འདི་འདྲས་གསུངས་ཤག་བདེན་པ་རེད། དངོས་གནས་ཁོ་རང་ཁོ་རྣམ་པ་ཁ་བཙུམ་དང་ང་ཁ་བཙུམ་ཐག་ཆོད་བཙུམ་གི་རེད། དྲང་པོ་བཤད། ང་ནམ་རྒྱུན་དོན་གི་མེད། ད་ཁྱོད་རང་གང་ཅི་ངས་ག་ཅི། ཕེ་སི་བུག་ན་སྐད་ཆ་འདྲ་མི་འདྲ་སྙན་མ་བཤད་རྒྱུ་དེ་ཚོ་ཚང་མ་དེ་ཁོ་ཚོ་ག་རེ་གསུངས་ལ་བཤད་རེད། ངས་གཞན་དག་སུ་གཅིག་ལ་བཤད་ཡོད་མ་རེད། དེ་ཡིན་ཙང་ནི་ངས་ཀྱི་ཁོ་ཚོ་གི་བཤད་བསྡད་དུས་ང་ཚོ་དཀའ་ལས་ཁག་གི་འདུག་ར། ང་ཚོ་སྐད་ཆ་ང་ཚོ་བོད་པ་གཅིག་པ་རེད། ཨ་ནི་དེ་ཡང་བསྟོད་པ་ཕུལ་བསྡད་ཀྱི་ཡོད་ན་ངས་སྐད་ཆ་བཤད་གི་མ། ང་སྙན་མ་ཁོ་ཐུ་ཐུ་ཐུང་མ་ལབ་ཡོད། ཁོ་དོལ་རྒྱལ་སྐོར་ལ་སྐད་ཆ་མང་ཞིག་འདི་ངས་དོལ་རྒྱལ་སྐོར་ལ་རྒྱབ་སྐྱོར་གོ་ར་ཡོད། ཁོ་ག་ར་ཁོ་གས་བཤད་སྐད་ཆ་བཤད་ན་ཧ་ལས་པའི་འདུག་ཡོན་ཏན་འདུག་མི་དེ་ལ་དཀོན་མཆོག་གསུམ་ཉམས་མྱོང་འདུག་དེ་འདྲ་བཤད་ཀྱི་ཡོད། དྲང་པོ་བཤད། ད་མ་འགྲིག་པ་སླེབས་སོང་ན་ཡང་ང་ཚོས་ཡང་འདི་ག་མ་འགྲིག་པ་དེ་ང་ཚོ་མ་འགྲིག་པ་རེད་བ། ཡང་དེ་ལ་མ་འགྲིག་པ་དེ་ལ་ངས་ཁ་ཚུམ་བསྡད་ན་ང་ནོར་གོ་རེད་བ། དེ་བྱས་ན་ནི་ད་ལྟ་དེ་འདྲའི་ཁོ་གིས་ང་ལ་ཁ་ཚུམ་ལབ་མཁན་དེ་ཁོ་རང་དགོངས་པ་ཡག་པོ་བཞེས་རོགས་གནང་། ང་ཚོ་བོད་སྤྱི་ཚོགས་གཏོར་མཁན་དེ་འདྲའི་དོན་ཁ་ཚུམ་མ་བསྡད་རོགས་བྱེད། ང་ཚོ་ཚང་མ་བརྡབ་གསིག་ཐེབས་དེ་དུས་ལངས་རོགས་བྱེད། ལངས་དགོས་འབོད་སྐུལ་ཡིན། ཨ་ནི་སྐད་ཆ་མང་པོ་རེད་སོང་། ཨ་ནི་དགོངས་དག་ཞུ་གི་ཡིན། ཨ་ནི་ད་ས་ག་ཟླ་བ་ཉེ་བའི་དུས་སླེབས་ཤག་ཨ་ནི་སོ་སོ་ཁྱིམ་ཚང་ནང་ལ་ཡ་ད་ཅིག་ས་ག་ཟླ་བ་དེ་བསམ་བློ་ཡག་པོ་ཞིག་བཏང་། ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་མཛད་པ་འཕྲིན་ལས་ཧ་ལས་པའི་དེ་ནི་བསོད་ནམས་ཆེན་པོ་གི་མཛད་པ་དེ་འདྲ་བཞག་ཡོད་དུས་ཟླ་བ་དེ་འཁེལ་གྱི་ཡོད་རེད། འདི་ཙང་ནང་ལ་ཡ་ཅིག་ད་ཤ་ཟའི་རིགས་དེ་ཚོ་སྤང་ཐུབ་ན་ཡག་པོ་དཔེ་ཡོད་རེད་བསམ་གྱི་འདུག་དེ་ང་རང་འབོད་སྐུལ་ཡིན། ད་ལྟ་ནས་གྲ་སྒྲིག་བྱེད་རོགས་གནང་ཞུ་ཡ་ཡིན། ཚེས་པ་དུས་སླེབས་སྐབས་དུ་བསྙེན་ནས་དང་ཁ་ལག་གྲང་མོ་འདི་འདྲ་ཤ་འདི་རིགས་དེ་འདྲ་ཡོད་ན་མེད་པ་བཟོས་ནས་གང་ཐུབ་ཐུབ་དེ་བྱེད་ན་ཡག་པོ་རེད་བསམ་གྱི་འདུག་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྗེས་ལ་མཇལ་ཡོང་། ཨོཾ་མ་ཎི་པདྨེ། ཧ་ལོ། བཀྲ་ཤིས་བདེ་ལེགས། ཀརྨ་ལེགས་སྒྲོན་ཡིན། ཨ་ནི་ད་རེས་དེ་སླར་ཡང་ཚུར་དེ་སླེབས་བསྡད་ཡོད། འདི་སླེབས་དགོས་ཡ་དེའི་རྒྱུ་མཚན་འདི་ག་ཚད། ཐོབ་འདོད་ཐོགས་མེད་སྐོར་ལ་ཡ་དེ་ནས་བགྲོ་གླེང་བྱེད་པའི་སྐབས་དེ་ལ་ཡང་མཆན་མང་པོ་བྲིས་མཁན་བྱུང་ཤག་མཆན་བྲིས་མཁན་དེ་ཚོ་ལ་ངེད་ཀྱིས་ལན་འདེབས་ཞུ་གི་ཡིན་ཟེར་ལབ་ཡིན་རོ། ད་ད་རེས་ངས་ལན་འདེབས་དེ་ཞུ་ཡ་ཡིན། ད་རེས་ཞུ་དགོས་རྒྱུ་མཚན་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ནི། ད་ང་ཚོ་ཉེ་བའི་དུས་ལ་ནི་ས་ག་ཟླ་བ་དུས་དེ་ཡ་སླེབས་ཡོང་གི་འདུག་དེ་ནས་སྤྱི་ཟླ་5་པའི་ཏ་རིག་12་ནས་ས་ག་ཟླ་བ་ཞི་བའི་ས་ག་ཟླ་བ་ཚེས་པ་1་འགོ་བཙུགས་དགོས་རེད། དེ་ཡིན་ཙང་ཨ་ནི་དེ་ཡང་ངེད་ཀྱིས་ད་ལྟ་དེ་མཆན་དེ་ལ་ལན་འདེབས་ཞུ་དགོས་རེད་བ། ཞུས་དུས་འདི་ན་ཡང་སོ་སོ་གི་དགའ་མིན་དགའ་མདོག་ཡོད་རེད་བ། ཁ་ཤས་དགའ་གི་རེད། ཁ་ཤས་དགའ་གི་མ་རེད། མ་དགའ་མཁན་ཚོ་གིས་ཡང་མཆན་ག་རེ་ཡིན་ན་ཅིག་བྲིས་ཀྱི་རེད། སེམས་པ་ལ་མ་བཟོད་འདུག་ནི་ལབ་ཀྱི་རེད། དེ་ལབ་སོང་ན་ད་ལྟ་ས་ག་ཟླ་བའི་སྔོན་ནས་ཡང་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད་ད། ས་ག་ཟླ་བ་རྗེས་ལ་སྡིག་པ་མ་བསགས་ཡོད་ན་ང་འདི་སྔོན་ནས་ཡང་གང་མགྱོགས་ཤིག་ད་རིང་ངས་ཐོབ་རྒྱག་པོ་ཅིག་བཟོ་ཡས་ཀྱི་དེ་འདྲའི་བསམ་བློ་འཁོར་སོང་། འདི་བཞིན་ངས་ད་རེས་དེ་བཟོས་ཡིན། ཨ་ནི་ཚང་མ་ལོ་ཡ་ཅིག་སྐད་ཆ་མ་འགྲིག་པ་སོང་ན་དགོངས་དག་ཞུ་གི་ཡིན། ཨ་ནི་ཡང་ང་རང་གི་ཐོག་ནས་དངོས་གནས་དཀོན་མཆོག་དཔང་མཛོད་ཀྱི་ཅིག་སུ་གཅིག་ལ་དབྱེ་བ་མེད་པའི་ཐོག་ནས་ང་རང་ཐོག་ནས་ད་ང་རང་སེམས་པ་ང་རང་གི་སེམས་ང་རང་གི་སེམས་ནས་སོ་སོ་དངོས་གནས་བློ་གཟུར་གནས་པའི་ཐོག་ནས་ང་རང་སྐད་ཆ་དེ་བཤད་ཀྱི་ཡོད། འདི་ང་རང་གི་ག་རེ་བཤད་པ་དེ་ང་རང་རང་གི་བསམ་ཚུལ་ཡིན། ང་རང་རང་གི་དེ་འདྲའི་མཐོང་ཕྱོགས་ཐོག་ནས་ངས་འདི་བཤད་ཀྱི་ཡོད། ཁྱེད་རྣམ་པ་ལ་ཡང་ཅིག་མ་འགྲིག་པ་དེ་འདྲ་བྱུང་ན་ནི་དགོངས་དག་ཞུ་ཡ་ཡིན། བརྒྱ་ཆ་100་ནས་བརྒྱ་བླ་མ་ཐམས་ཅད་མཁྱེན་པ་ཚང་མ་འདིར་བཞུགས་ཡོད། འདིའི་མདུན་ལ་ཡང་ངེད་ཀྱིས་དྲང་པོ་བཤད་དང་ཆོག་ཤེས་ཟུར་བཅད་མེད་རེད་བ། སུ་གཅིག་ལ་ཆོག་ཤེས་མེད། དྲང་པོ་དྲང་རྐྱང་ཐོག་ནས་ཞུ་གི་ཡོད་རེད་བ། འདི་ལ་ཡང་ཁྱེད་རྣམ་པ་ཡང་ཅིག་ངེད་ཀྱིས་ད་ལྟའི་ནང་ལ་ཀོ་མེན་ཊི་བྲིས་མཁན་མང་ཆེ་ག་རེ་ཟེར་གྱི་འདུག་ཟེར་ན་ཁྱོད་ཨ་ནི་ཆོག་ཤེས་རེད་ཟེར་དེ་མང་པོ་བྲིས་ཤག་དེ་ང་ཆོག་ཤེས་དངོས་གནས་ཁོ་རང་མེད་ཞུ་ཡ་ཡིན། རེད་བ། ཨ་ནི་ངས་དེ་ཚོ་དྲི་བ་ཁ་ཤས་ཤིག་དེ་ཚོ་ལན་འདེབས་ཞུ་ཡ་ཡིན། དེ་མ་ཞུ་གོང་ལ་ཡ་ཨ་ནི་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡང་ཐོབ་འདོད་ཐོགས་མེད་ཀྱི་དྲ་རྒྱ་ཅིག་ནང་ལ་ཡང་ཅིག་ཡུ་ཊུབ་ཅིག་ནང་ལ་ཡང་དེ་འདྲས་ཅིག་གསལ་བསྒྲགས་བྱས་བསྡད་ཤག་ངས་དེ་མཐོང་སོང་། ཨ་ནི་ད་ལྟ་ཀྲོ་རོན་ཀྲོ་གི་ཨ་ནི་བོད་མི་སྤྱི་འཐུས་ཚོགས་པའི་བོད་མི་མི་མང་ཚང་མས་ཀྱི་ཨ་ནི་ཁོང་སྲིད་སྐྱོང་ལ་ཡ་ད་ཅིག་ཕྱག་ལས་གྲུབ་པའི་གི་དེ་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་དེ་ནས། བཀའ་དྲིན་རྗེས་དྲན་གྱི་འདི་འདྲའི་ཅིག་ཁོ་རང་ཚོ་གི་ཡ་ཅིག་ག་རེ་ཟེར་བ་ད་བརྔན་པ་འདྲ་ཞིག་ཡ་ཕུལ་ཡས་ཀྱི་ཁོ་རང་ཚོ་འདི་འདྲའི་ཅིག་འཆར་གཞི་བཏིང་ཅིག་ཐག་གཅོད་བྱས་ཡོད་ས་རེད། འདི་ག་ལ་ཡ་ཐོབ་འདོད་ཐོགས་མེད་ཀྱི་དཔེ་ཁོ་ར་ཨ་ནི་མི་མང་ཚོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་སོ་སོའི་ང་ཚོའི་བོད་པའི་གི་ཨ་ནི་སྲིད་སྐྱོང་ཁོ་རང་ལ་ཡ་ཅིག་ཨ་ནི་དགེ་བའི་བཤེས་གཉེན་གྱི་ཕྱག་ལས་གྲུབ་པའི་དེ་ལ་ཡ་ཨ་ནི་ཁོ་རང་བཀག་འགོག་བྱེད་འབད་བརྩོན་ཤུགས་ཆེ་སོང་། དེ་ངས་བལྟས་ཡིན། ཨ་ནི་ཀྲོ་རོན་ཀྲོ་ཡོད་མཁན་མི་མང་ཚོ་ཐོག་མ་དེ་གཉིད་སད་ད། ད་སྲིད་སྐྱོང་གི་ལས་ཀ་ག་ཚོད་སྡུག་ཅག་བྱས་འདི་ལ་ཡང་ཁྱོད་ཚོས་བཀའ་དྲིན་རྗེས་དྲན་ཕུལ་ཡས་ཀྱི་དོ་སྐོར་ཡོད་མ་རེད་ཟེར་དེ་འདྲའི་གྲོགས་པོ་དེ་འདྲ་མང་པོ་གསུངས་ཤག་འདི་ཚོ་ལ་བལྟས་ནས་ཨ་ནི་ཡང་དེ་སོགས་བློ་ཕམ་པོ་འདྲ་བྱུང་སོང་། དྲང་པོ་བཤད། དེ་ང་རང་ཚོ་གི་སོ་སོ་སྲིད་སྐྱོང་ལ་དེ་འདྲའི་ལབ་མཁན་དེ་འདྲ་ད་རྐང་བཙུགས་ནས་མར་ཐོན་བྱས་ཨ་ནི་གཅིག་གིས་གཅིག་གི་བར་ལ་ད་འདི་དགོངས་པ་ཡག་པོ་བཞེས་ན་ང་ཚོ་ཁྱིམ་མཚེས་ཀྱི་སོ་སོ་ད་གྲོགས་པོ་འཆམ་པོ་གི་ད་ནི་དཀྲུག་ཤིང་ཟེར་དཀྲོག་གཏམ་ཟེར་ད་དཀྲུག་ཡས་ཀྱི། ད་མི་མང་མི་མང་བར་དཀྲུག་ཡས་ཀྱི་སྐད་ཆ་དངོས་གནས་འདི་རེད་བ། སྐད་ཆ་དེ་འདྲའི་འདྲ་བོ་བཤད་ན་དངོས་གནས་དཀྲུག་ཡས་རེད་བ། འདི་ང་ཚོས་ད་ཉེ་ཆར་གསལ་པོ་མཐོང་སོང་བ། དེ་ཡིན་ཙང་ངས་ཐོབ་འདོད་ཐོགས་མེད་ལ་བཀའ་མོལ་ག་ཚོད་གསུངས་ན་ངས་ཡག་པོ་ཞེ་དྲག་མཐོང་གི་མི་འདུག་ངས་དྲང་པོ་བཤད་དེ་འདྲའི་འདྲ་བོ་མ་རེད། དེ་འདྲའི་གསུང་ཡས་དེ་འདྲའི་དུས་ཚོད་མ་རེད། ད་ལྟ་ང་རང་ཚོ་ཤ་ཁྲག་གཅིག་པ་ཕར་ཚུར་མཉམ་དུ་གི་རུབ་རུབ་བྱེད་དུས་ཚོད་དེ་སླེབས་བསྡད་ཡོད་རེད། འདི་བྱས་དེ་འདྲའི་ཞུ་འདོད་བྱུང་སོང་། ད་ང་འདི་ནས་མར་དྲི་བ་དྲིས་ལན་དེ་ཚོ་ལན་འདེབས་ཞུ་གི་ཡིན། ད་འདི་ནང་ལ། ད་སྐད་ཆ་དེ་ཚོ་མང་ཆེ་ད་ཚ་ཚ་སྐྱོ་ད་ཨ་ནི་སྐད་ཆ་དེ་ད་བླང་ཡས་མེད་པའི་ཨ་ནི་ག་རེ་སྡུག་སྡུག་ཅིག་ག་རེ་དྲི་དགོས་བསམ་ནས་རེ་བ་འདྲ་བྱེད་མཁན་དེ་འདྲ་མང་པོ་འདུག་འདི་ཚོ་ལ་ནི་དཀོན་མཆོག་གསུམ་སྙིང་རྗེ་སོ་སོ་སོ་བསམ་བློ་ཡག་པོ་བཏང་། ང་ད་ལྟ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བསམ་པ་ཕར་འཁོར་བྱས་ནས་ཕར་བསམ་བློ་ཡག་པོ་བཏང་ཕུགས་རྒྱང་རིང་པོ་བསམ་བློ་བཏང་སོང་ན་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། དེ་འདྲས་བསམ་བློ་དེ་འདྲས་སྡུག་ཅག་དེ་འདྲས་བྲིས་ཡས་ཀྱི་བསམ་བློ་སླེབས་ཀྱི་མ་རེད་བསམ་གྱི་འདུག་རོ། ད་ཡིན་ནའི་སྙིང་རྗེ་ད་རེ་ཟུང་ག་དུས་ནས་ཅིག་ཡོད་དེ་རོ། ཁོ་དཀའ་ངལ་ཅིག་བཟོས་དེ་ཅིག་ཁོ་ལ་ཐབས་ཤེས་བྱེད་དེ་ཁོ་ལ་ད་དེ་སྙིང་རྗེ་ད་སྤྱི་ཚོགས་ནང་ལ་དེ་འདྲས་ད་མེད་མཁན་ཡོད་མ་རེད། ད་མང་པོ་ཡོད་རེད། དེ་འདྲས་ཧང་མ་པད་མ་དེ་བྱས་ནས་ཨ་ནི་ད་ལྟ་ ད་ང་དེ་ལ་མང་པོ་ཞུ་དང་གང་དེ་གང་དེ་ལ་ཧ་གོ་མ་འདུག་ཇོ་བོ་རིན་པོ། ད་ལྟ་དེ་ཡང་རེ་ན་ལབ་མཁན་དེ་སྙིང་རྗེ་ཁ་སང་ཁོ་གོང་ནས་བྲིས་ཤག་རེ་ན་ལབ་མཁན་དེ། ད་ཁོ་རང་སྙིང་རྗེ་རེ་ན་ཊི་བེཊ་ལབ་མཁན་ག་རེ་བྲིས་ཟེར་ན། You said His Holiness is getting older. Om Mani Padme Hum. What does that mean and why you recite over and again again? ག་ལ་བ། ད་དེ་དཀོན་མཆོག་གསུམ་ཁོ་དེ་འདྲའི་ག་འདྲ་རེད། ཨོཾ་མ་ཎི་པདྨེ་ཧཱུྃ། གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་དུས་ང་ཚོ་ལ་སེམས་འཚབ་ཡོད་རེད། མ་ཎི་བགྲངས་སོང་ན་འཕགས་པ་སྤྱན་རས་གཟིགས་གཟུངས་སྔགས་རེད། དེ་ངས་བསྟོད་པ་ཕུལ་དགོས་རེད། ད་དེ་ཁྱེད་རང་ཚོ་ནམ་རྒྱུན་དུ་མ་ཚད་ང་རང་ཚོ་བོད་པའི་གི་གཤིས་ཀ་ཞིག་འདུག་བ། ང་དེ་འདྲའི་དྲི་བ་བསྐུར་མཁན་མང་པོ་བྱུང་སོང་། ང་རང་དྲང་པོ་བཤད་གོམས་གཤིས་འདི་ཆགས་བསྡད་ཡོད། ང་ག་རེ་སྐད་ཆ་བཤད་ན་མ་ཎི་བགྲང་ཡ་དེ་ང་གོམས་གཤིས་ཡོད་ར། སོ་སོ་གོམས་གཤིས་སྦྱར་ཚར་ད་དེ། ད་དེ་ལ་ཁྱེད་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། སྐད་ཆ་ག་དུས་བཤད་ན་ང་སྐད་ཆ་བཤད་ཚར་ཤོག་འདི་ཅང་མ་ཎི་སླེབས་རེད་གོ། ང་འདི་གོམས་གཤིས་ཆགས་ཚར་རེད། ད་དེ་མ་ཎི་དེ་འཕགས་པ་སྤྱན་རས་གཟིགས་གཟུངས་སྔགས་རེད། ཨོཾ་མ་ཎི་པདྨེ་ཧཱུྃ། དེ་འདྲ་བོ་མ་ཎི་ཁ་ནས་ཐོན་དགོས་རེད། དུས་རྟག་ཏུ་ཐོན་ཡ་གལ་ཆེན་པོ་རེད། ད་སོ་སོ་ནམ་རྒྱུན་མ་ཎི་བགྲང་གི་ཡོད་མ་རེད། རེ་ན་ཟེར་མཁན་དེ་ངས་ཞུ་གི་ཡོད། ད་ཁྱེད་རང་དགོངས་པ་བཞེས་དགོས་རེད། ཡིན་གཅིག་མིན་གཅིག་མི་ཤི་ན་མ་གཏོགས་མ་ཎི་མ་བགྲང་འདི་མ་རེད་ད། འདི་ནོར་རེད། ཁྱེད་རང་ཚོ་བསམ་བློ་བཏང་སྟངས་